ད་དེ་རིང་ང་ཚོ་དེ་ལ་ཡ་ག་དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ག་དེ་མཆོད་འབུལ་འདི་འདྲ་ཅིག་བཞུགས་སྒར་རྣམ་རྒྱལ་གྲྭ་ཚང་གཙོ་བོར་གྱུར་པའི་དེ་ལ་ཡ་ག་དེ་ཕྱོགས་མཐའ་ཁག་ནས་ཕེབས་པའི་སེར་སྐྱ་མི་མང་དེ་གི་དེ་མཆོད་འབུལ་ཚོགས་ཡ་ཅིག་གི་གནད་འགག་དེ་ག་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། སྤྱིར་སྐྱབས་འགྲོ་སྤྱི་དང་ཨ་ནི་དེའི་ནང་ནས་ད་གལ་ཆེ་ཤོས་ནང་གི་ཆེ་ཤོས་གཅིག་དེ་ད་ད་རེས་ཨ་ནི་ཡེ་ཤུའི་བླ་ཆེན་པོབ་ཨ་ནི་ཁོང་ཉེ་ཆར་དགོངས་པ་རྫོགས་པ་ཡིན་དུས་ཙ་ནས་ཁོང་གིས་ཨ་ནི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ནས་ཨ་ནི་འཛམ་གླིང་ཞི་བདེ་ལ་ཕན་པའི་ད་དགོངས་གཞི་རླབས་པོ་ཆེ་དེ་སྒྲུབ་ཐུབ་ཡག་གི་ཆེད་དུ་ང་ཚོས་དེ་སྨོན་ལམ་འདོན་ཡག་དེ་དེ་རེད། འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་དང་། དེ་ལ་ཨ་ནི་ཁོང་རང་གིས་ཡང་དགོངས་པ་མ་རྫོགས་ཚུན་སྔོན་ལ་ཡང་དེ་འཛམ་བུ་གླིང་ལ་ཞི་བདེ་ཡོང་ཡག་དང་དམག་འཁྲུག་ལ་སོགས་པ་ཞི་བར་བྱེད་ཡག་གི་སྐོར་ལ་བཀའ་མོལ་གནང་ཡོད་རེད་ལ། རྒྱུན་དུ་ནས་ཨ་ནི་དེ་འདྲས་ཀྱི་ཐུགས་བསྐྱེད་དང་སྨོན་ལམ་མང་པོ་ཡོད་བསྡད་པ་ཅིག་ལྷག་པར་དུ་སྐུ་མདུན་ཡིད་བཞིན་ནོར་བུ་མཆོག་གིས་ཐུགས་བསྐྱེད་དམ་བཅའ་རྣམ་པ་བཞིའི་ནང་ནས་ཨ་ནི་འགྲོ་བ་མིའི་བཟང་སྤྱོད་རིན་ཐང་འདི་ག་དེ་ངོ་བོ་གོང་འཕེལ་དུ་བཏང་ཡག་ཐོག་ལ་ཤུགས་སྣོན་རྒྱག་དགོས་ཡ་ཅིག་ཨ་ནི་ཆོས་ལུགས་ཕན་ཚུན་འདི་ག་དེ་འཆམ་མཐུན་རོགས་རེས་གོང་འཕེལ་གཏང་དགོས་ཡ་ཅིག་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་འདི་ག་དེ་སྲུང་སྐྱོབ་བྱེད་དགོས་ཡ་ཅིག་དེ་ནས་རྒྱ་གར་གྱི་གནའ་བོའི་ཆོས་དང་རིག་གཞུང་འདི་ག་དེ་ཨ་ནི་སྲུང་སྐྱོབ་དང་གོང་འཕེལ་འོང་འདི་འདྲས་ཅིག་བཏང་ཡག་གི་ཆེད་དུ་དེ་གསུངས་ཡོད་ཙང་ནས་ད་ད་ལྟའི་འདི་ང་ཚོ་རྩ་བའི་བྱས་ན་ང་རང་ཚོ་དེ་རིང་སང་ཉིན་འདི་ག་དེ། འདི་ནང་ལ་ཕྱི་རྒྱལ་མི་ཁག་ཅིག་མ་འདུག་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་ནང་པ་སངས་རྒྱས་པ་རེད་བསྡད་ཡོད་རེད། དེ་འདྲའི་གི་ནང་པ་སངས་རྒྱས་པའི་ཅིག་གིས་ཨ་ནི་ཡེ་ཤུའི་བླ་ཆེན་པོབ་ཀྱིས་མཚོན་པའི་ད་ག་ད་འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན་གནང་ཡག་ཨ་ནི་དེའི་ནང་གི་གལ་ཆེ་ཤོས་ཅིག་དེ་ཨ་ནི་རྩ་བའི་བླ་མ་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུས་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། ཨ་ནི་ད་རེས་ཞིང་གཤེགས་དམ་པ་ཡེ་ཤུའི་བླ་ཆེན་པོབ་དེ་གི་ཐུགས་དགོངས་ཟབ་མོ་མགྱོགས་ནས་མྱུར་དུ་འགྲུབ་ནས་ཁོང་གིས་ད་ག་ན་དགོངས་གཞི་འཛམ་གླིང་ཞི་བདེ་ལ་ཡག་དེ་ཕན་པའི་ང་ཚོས་ཁོང་གི་ཐུགས་དགོངས་དེ་གི་དེ་ཇི་མ་ཇི་བཞིན་འགྲུབ་ཡག་གི་ཆེད་དུ་ད་ལྟ་ཞལ་འདོན་སྐྱོར་ཡག་དེ་ཨ་ནི་ད་ལྟ་རང་གྲུབ་པ་དེ་དེ་རེད། བཞུགས་སྒར་རྣམ་རྒྱལ་གྲྭ་ཚང་གཙོ་བོར་གྱུར་པའི་དེ་གི་དེ་ཐུན་མོང་ཐོག་ལ་ཐུགས་སྨོན་གནང་གཙུག་ལག་ཁང་ལ་ཡག་དེ་ཚོགས་བྱེད་དེ་རེད་ཨང་།